བ་འདོད་པ་གཅིག་པ་རེད། སྡུག་བསྔལ་མི་འདོད་པ་གཅིག་པ་རེད། སྡུག་བསྔལ་སེལ་ཡག་དང་བདེ་བ་སྒྲུབ་ཡག་གི་ཐོབ་ཐང་ཡོད་པ་གཅིག་པ་རེད། ཡིན་ནའི་བདེ་སྐྱིད་སྒྲུབ་ཐབས་དེ་མི་མང་པོ་གཅིག་གིས་ཕྱིའི་དངོས་པོ་བྱུང་ན། དབང་བྱུང་ན་དེ་ཡི་བདེ་སྐྱིད་ཡོང་གི་ཡོད་པ་ཞིག་མཐོང་གི་ཡོད་རེད། དེ་རེད་མི་འདུག་དབང་ཡོད་པ། དཔལ་འབྱོར་ཡོད་པ། སེམས་སྡུག་བསྔལ་གྱི་ཁུང་བུར་ཚུད་བསྡད་པ་དེ་འདྲ་མང་པོ་མཐོང་ཡག་འདུག་ནང་སེམས་ལ་ཞི་བདེ་ཡོད་ན་ཕྱིའི་མཐུན་རྐྱེན་མེད་ན་ཡང་སེམས་གཏིང་ནས་བག་ཕེབས་པ། སྣང་བ་སྐྱིད་པ། དེ་འདྲ་ཅིག་ཡོང་བསྡད་ཀྱི་ཡོད་རེད། རང་ཉིད་བག་ཕེབས་པ་དང་སྣང་བ་སྐྱིད་པ་ཙམ་དུ་མ་ཟད་པའི་འཛམ་བུ་གླིང་འདིའི་སྒང་ལ་མི་གཞན་དག་ལ་རྙོག་དྲ་བཟོ་གི་མ་རེད། དངུལ་དང་དབང་ཤུགས་ཡོད་མཁན་གྱིས་རྙོག་དྲ་ཞིག་བཟོ་གི་འདུག་བ། ས་དེ་འདྲ་ཡིན་དུས་སེམས་ཀྱི་ཞི་བདེ་ཡོད་ན་རང་སྐྱིད་པ་གཞན་བདེ་བ། གནས་སྐབས་སྐྱིད་པ་མཐར་ཐུག་བདེ་བ་ཡོང་བསྡད་ཟེར་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་ད་ལོ་རྒན་དེ་སླེབས་སླེབས་བར་དུ་གང་ལྟར་ག་ཚོད་ཐུབ་ཐུབ་ཀྱིས། སྤྱིར་སངས་རྒྱས་བཅོམ་ལྡན་འདས་ཀྱི་བསླབ་བྱ། ཡང་སྒོས་དཔལ་ནཱ་ལེནྡྲའི་ཀླུ་སྒྲུབ་ཡབ་སྲས་ལ་སོགས་པ་འདིའི་སྟེང་གི་བསླབ་བྱ་འདིའི་སྟེང་གི་ད་ངའི་མི་ཚེ་འདི་འཚོ་བའི་བཟོ་འདྲ་ཅིག་རེད། དེའི་ཐོག་ནས་མི་ལ་ཕན་ཐོགས་གང་འཚམ་བྱེད་ཐུབ་ཀྱི་ཡོད་རེད། འོ་ད་མ་ཤི་བར་དུ་བཅོམ་ལྡན་འདས་ཀྱི་རྗེས་འབྲང་དགེ་སློང་གཅིག་གི་ངོས་ནས་ག་ཚོད་ཐུབ་ཐུབ་ད་མི་ལ་ཡང་ཕན་ཐོགས་བྱས་བསམ་པ་ཅིག་དེ་ངའི་བསམ་བློ་བཏང་གི་རེད། ས་སོགས་འབྱུང་བ་ཆེན་པོ་དང་ནམ་མཁའ་བཞིན་དུ་རྟག་པ་ཡི། སེམས་ཅན་དཔག་ཏུ་མེད་པ་རྣམ་མང་ཉིད་དུ་ཞི་ཡང་ཤོག་གསུང་ཡག་དང་། ལྷག་པར་དུ་ཡང་མགོན་པོ་ཀླུ་སྒྲུབ་ཀྱི་དབུ་མ་རིན་ཆེན་ཕྲེང་བའི་ནང་ལ། ས་དང་ཆུ་དང་མེ་དང་རླུང་། སྨན་དང་དགོན་པའི་ཤིང་བཞིན་དུ། རྟག་ཏུ་སེམས་ཅན་ཐམས་ཅད་ཀྱི། རང་དགར་གང་གིས་སྤྱད་བྱར་ཤོག་སེམས་ཅན་རྣམས་ལ་སྲོག་བྱིན་པ། བདག་ལ་དེ་དག་ཆད་པར་འགྱུར། བདག་ལ་དེ་དག་སྡིག་མི་འགྱུར། བདག་གིས་མ་ལུས་དེར་སྨིན་ཤོག་ཟེར་ནས་ད་གསུངས་བསྡད་དེ་རྟག་པར་སྨོན་ལམ་རྒྱབ་བསྡད་ཀྱི་ཡོད། གཞན་བཤད་ཀྱི་མི་འདུག་ད་དེར་ཆག་རྡུང་ཞུ་ཟེར་གི་ཁྱེད་རང་ཚོ་ཚང་མ་ལ་ད་ནད་པ་ཆགས་ཡོང་ང་གཟབ་གཟབ་བྱས་ན་མ་གཏོགས་དེ་སོང་བ། གཟབ་གཟབ་བྱེད་ཨ། ད་ག་རེ་བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ།